ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གྱིས། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། གནས་མཆོག་འདི་རུ་བྱིན་ཕོབ་ལ། གྲུབ་མཆོག་བདག་ལ་དབང་བཞི་སྐུར། བགེགས་དང་ལོག་འདྲེན་བར་ཆད་སོལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཐེ་བཛྲ་ས་མ་ཡ་ཛ་སིདྡྷི་ཕ་ལ་ཧཱུྃ། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་འདི་ནས་མ་ད། དེ་རིང་བོད་ཟླ་5་པའི་ཚེས་པ་10་རེད་བ། ཡར་ངོའི་ཚེས་པ་10་ཟེར་གི་རེད་ད། སྤྱིར་བཏང་ཟླ་བ་རེ་ལ་ཡར་ངོའི་ཚེས་10་དང་མར་ངོའི་ཚེས་10་ཟེར་གཉིས་ཡོང་གི་འདུག་བ། ད་ཡར་ངོའི་ཚེས་10་དེ་ནམ་རྒྱུན་ང་ཚོ་ཚེས་པ་10་དང་ཡིན་པ་བྱས་ཤོར་བ། ད་ནས་ད་མར་ངོའི་ཚེས་10་ཟེར་དེ་25་ལ་དེ་འདྲ་རེད་བ། དེ་ཡིན་དུས་སྐར་ངོ་ཡར་ངོའི་ཚེས་པ་10་དང་མར་ངོའི་ཚེས་པ་10་དེ་ལ་མཁའ་འགྲོ་འདུ་བའི་དུས་ཆེན་ཟེར་དཔེ་མི་སྲིད་དུས་ཚིགས་ཁྱད་པར་ཅན་བརྩི་གི་ཡོད་རེད་བ། དེའི་དུས་ཚོད་ལ་དེ་ནས་ཚོགས་འཁོར་ཕུལ་བ་ལ་སོགས་པ་དེ་འདྲ་བྱས་སོང་བ་ན། བསྙེན་སྒྲུབ་ཡིན་ད་ཡན་ལག་བཞི་ལ་སོགས་པ་དེ་འདྲའི་གི་ཉམས་བཞེས་གནང་བྱས་པ་ཡིན་ན་མཆོག་དང་ཐུན་མོང་གི་དངོས་གྲུབ་སྒྲུབ་ཡས་ལ་དེ་ནས་བྱིན་རླབས་དམིགས་བསལ་གྱི་ཡང་བྱིན་རླབས་ཆེ་བ་དང་དངོས་གྲུབ་མྱུར་བ་ལ་སོགས་པ་དེ་འདྲའི་གི་ཁྱད་པར་གསུང་གི་འདུག་ཨ། འོ་དེ་འདྲ་ཅིག་རེད། དེ་ནས་དམིགས་བསལ་དུ་དེ་ནས་ད་ཚེས་པ་10་བྱུང་ངོ་ཅོག་གི་ད་ཚེས་པ་10་ཚང་མ་གུ་རུ་རིན་པོ་ཆེ་དུས་ཆེན་ཆགས་བསྡད་ཀྱི་ཡོད་རེད། འོ་དེ་ནས་ད་ལོ་གཅིག་ཟླ་བ་12་ཡོད་རེད་བ། ཟླ་བ་12་ཀྱི་ཚེས་པ་10་ཆ་ཚང་བ་ཅིག་གུ་རུ་རིན་པོ་ཆེ་གི་མཛད་འཕྲིན་12་སྟོན་པའི་དུས་ཆེན། ད་དེའི་སྐོར་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་མཛད་བཞག་ཚེས་10་གསོལ་འདེབས་ནང་ནས་གསལ་པོ་གསལ་རྐྱང་ཡོད་རེད། ཟླ་བ་རེ་རེ་འདིའི་ཟླ་བ་ལ་གུ་རུ་རིན་པོ་ཆེ་དེའི་ཟླ་བ་དེའི་ཚེས་པ་10་ལ་གུ་རུ་རིན་པོ་ཆེ་མཛད་པ་འཕྲིན་ལས་འདི་འདྲ་ཅིག་བསྐྱངས་པ་རེད། ཟླ་བ་འདིའི་ཚེས་པ་10་ལ་གུ་རུ་རིན་པོ་ཆེ་མཛད་པ་འཕྲིན་ལས་འདི་འདྲ་ཅིག་བསྐྱངས་པ་རེད། ཚང་མ་དེ་འདྲ་ཆ་ཚང་ཞིག་དེ་འདྲ་ཀོང་སྤྲུལ་རིན་པོ་ཆེ་མཛད་བཞག་པ་དེའི་ནང་ཚེས་10་གསོལ་འདེབས་དེ་ནང་ན་ཡོད་དེ་ཡོད་རེད། དེ་འདྲ་ཅིག་རེད། དེ་ནས་དམིགས་བསལ་དུ་ད་དེ་འདྲ་བོད་ཟླ་5་པའི་ཚེས་པ་10་དེ་ད། དེ་ནས་གུ་རུ་འཁྲུངས་སྐར་དུས་ཆེན་ཡང་བརྩི་གི་ཡོད་རེད། གུ་རུ་སྐུ་འཁྲུངས་ཀྱི་དུས་ཆེན་བརྩི་མཁན་ཅིག་ཡོད་རེད། དེ་ནས་ད་སྤྱིར་བཏང་གུ་རུ་སྐུ་འཁྲུངས་ཀྱི་དུས་ཆེན་དེ་ལ་བརྩི་ལུགས་བརྩི་སྟངས་འདྲ་བོ་ཁ་ཤས་ཅིག་ཡོད་རེད། ཡོད་ས་རེད་བ། དེའི་ནང་ནས་ད་གཙོ་བོ་མང་ཆེ་བ་ཅིག་གིས་བོད་ཟླ་6་པའི་ཚེས་པ་10་དེ་གུ་རུ་སྐུ་འཁྲུངས་དུས་ཆེན་སྤྲེལ་ཟླའི་ཚེས་10་ཟེར་ཏེ་བརྩི་གི་ཡོད་རེད་བ། ཡིན་ནའང་ཁ་ཤས་ཁ་ཤས་སྤྲེལ་ཟླའི་ཚེས་10་དེ་བོད་ཟླ་5་པའི་ཚེས་པ་10་ལ་ངོས་འཛིན་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་རེད་བ། དེ་ཡིན་དུས་སྐབས་སུ་དེ་རིང་འདྲ་བོ་བསམ་བཏང་བ་ཡིན་ན་དེ་ནས་སྤྲེལ་ཟླའི་ཚེས་པ་10་རེད་བ། དེ་ནས་བོད་ཟླ་5་པའི་ཚེས་པ་10་རེད་བ། དེ་ཡིན་དུས་སྐབས་ཡང་ཅིག་ཁོ་རང་ལུགས་སྲོལ་ཡང་ཁ་ཤས་ཅིག་གི་དབང་དུ་བྱས་པ་ན་དེ་རིང་སྤྲེལ་ཟླའི་ཚེས་10་དེ་ཆགས་བསྡད་ཀྱི་ཡོད་རེད། གུ་རུ་རིན་པོ་ཆེ་སྐུ་འཁྲུངས་པའི་དུས་ཆེན་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་མ་ཡིན་ན་ཡང་ད་དུས་ཆེན་ཚེས་པ་10་ཆ་ཚང་གུ་རུ་རིན་པོ་ཆེ་དུས་ཆེན་ཁྱད་པར་ཅན་ཡིན་དུས་སྐབས་སུ་དམིགས་བསལ་དེ་འདྲ་ཅིག་དུས་ཚོད་ཁྱད་པར་ཅན་ཅིག་རེད། ད་དེ་རིང་ཞུ་ཡས་ཡིན། ད་གུ་རུ་རིན་པོ་ཆེ་དུས་ཚོད་ཁྱད་པར་ཅན་ཚེས་པ་10་དང་དེ་ཚོ་ལ་ད་གཙོ་བོ་ག་རེ་གནང་དགོས་ཀྱི་རེད་ཟེར་ན། དེ་ནས་གུ་རུ་རིན་པོ་ཆེ་ལ་དད་པ་དང་མོས་གུས་ཀྱི་སྒོ་ནས་ད་ཚིག་བདུན་གསོལ་འདེབས་དེ་འདོན་དགོས་ཏེ། ད་དེ་གནད་འགག་ཆེ་ཤོས་ཅིག་རེད། ད་གུ་རུ་རིན་པོ་ཆེ་ལ་དེ་ནས་ཚིག་བདུན་གསོལ་འདེབས་དབྱངས་སྙན་པོའི་གི་སྒོ་ནས་དེ་ནས་བཏོན་གསོལ་བ་བཏབ་ཡོང་དུས་སྐབས་སུ། དེ་ནས་གུ་རུ་རིན་པོ་ཆེ་ཁོ་རང་རང་དབང་མེད་པའི་ཐོག་ནས་ཕེབས་ཀྱི་ཡོད་གསུང་གི་འདུག་དཔེར་ན་ག་རེ་རེད་ཟེར་ན། ཕ་གི་ནས་ཅིག་སྤུ་གུ་དེ་ངུ་བསྡད་པ་དེ་ཡོད་ན། དེ་ནས་ཨ་མས་ག་རེ་བྱེད་ཀྱི་རེད་ཟེར་ན། ཁོ་རང་རང་དབང་མེད་པའི་ཐོག་ནས་དེ་ནས་སྤུ་གུ་འགྲམ་ལ་ཡོང་གི་རེད་བ། ཨ་མ་ཡོང་གི་རེད་བ། འོ་དེ་ནང་བཞིན་གྱི་དེ་ནས་ང་རང་ཚོ་གི་ཚིག་བདུན་གསོལ་འདེབས་དེ་གདངས་སྙན་པོའི་སྒོ་ནས་བཏོན་ཏེ་གུ་རུ་རིན་པོ་ཆེ་དད་པ་སྐྱེ་ཐུབ་དང་མོས་གུས་ཀྱི་སྒོ་ནས་གསོལ་བ་བཏབ་པ་ན། གུ་རུ་རིན་པོ་ཆེ་རང་དབང་མེད་པར་ལྷོ་ནུབ་སྲིན་པོའི་ཡུལ་ནས་དེ་ནས་ད་ཅིག་གི་དེ་ནས་ཕེབས་ཀྱི་ཡིན་གསུང་གི་ཡོད་རེད་བ། ང་རང་ཚོ་དོན་དུ་ཕེབས་ཀྱི་ཡིན་གསུང་གི་ཡོད་རེད། དེ་རྩ་བའི་ཆ་ནས་གུ་རུ་རིན་པོ་ཆེ་ཁོང་རང་ཡིན་ན་ཚེས་པ་10་ལ་དེ་ནས་ད་ཕེབས་ཀྱི་ཡོད། ཕེབས་ཡ་ཡིན་པ་དེ་ཁོང་རང་གིས་ཞལ་བཞེས་གནང་ཡོད་རེད་བ། དཔེར་ན་དེ་ནས་གསོལ་འདེབས་དེ་ནས་བསམ་པ་ལྷུན་གྲུབ་ནང་ལ་ཡང་ཡར་ངོའི་ཚེས་10་དུས་སུ་དངོས་སུ་བྱོན་གསུང་གི་ཡོད་རེད་བ། དེ་ཡར་ངོའི་ཚེས་10་དུས་སུ་གུ་རུ་རིན་པོ་ཆེ་དངོས་སུ་ཕེབས་ཀྱི་ཡོད་རེད་བ། ད་དེ་འདྲའི་ཅིག་དེ་ནས་ཚེས་པ་10་དེ་ལ་དེ་དམིགས་བསལ་གསོལ་འདེབས་དེ་ནས་ཚིག་གུ་རུ་རིན་པོ་ཆེ་ལ་ཕྱག་མཆོད་པ་ཕུལ་ཡས་ལ་སོགས་དེ་གལ་ཆེན་པོ་ཞེ་དྲག་རེད། དེའི་ནང་ད་ཅིག་གསོལ་འདེབས་ཐམས་ཅད་ཀྱི་རྒྱལ་པོ་དེ་ངོ་མ་དེ་དེ་ནས་ད་ཚིག་བདུན་གསོལ་འདེབས་དེ་ཆགས་བསྡད་ཡོད་རེད། ད་དེ་ཚིག་བདུན་གསོལ་འདེབས་དེ་ཡིན་པའི་དེ་ནས་རྒྱུ་མཚན། ད་དེ་ནས་འདྲ་བོ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་བླ་མ་གྲུབ་པའི་གནས་ཡིག་ལས་ག་རེ་གསུངས་འདུག་ཟེར་ན། དེ་ནས་ཟླ་རེའི་ཚེས་10་བྱུང་ངོ་ཅོག་ལ་ཡང་། སྤྲུལ་པས་བོད་ཁམས་ཁྱབ་པར་མི་འབྱོན་རེས། དམ་ཚིག་ཡིན་ནོ་པད་འབྱུང་བསླུ་མི་སྲིད། བདག་ལ་བློ་གཏད་མོས་གུས་བྱེད་པ་རྣམས། དཔོན་ལྡན་གཏོར་མ་རིན་ཆེན་འབར་བ་བཞིན། ཐོད་པ་བཏགས་གྲོལ་རོལ་མོའི་སྒྲས་བསྐུལ་བཞིན། ཚིག་བདུན་གསོལ་འདེབས་གདུང་བའི་དབྱངས་ཀྱིས་བོས། ཨོ་རྒྱན་ང་ཉིད་རྔ་ཡབ་དཔལ་རི་ནས། གཅེས་པའི་བུ་ངུ་མ་ཡིས་མི་བཟོད་ལྟར། བྱིན་གྱིས་རློབས་བྱོན་དམ་ཚིག་ན་རཀ་གན། ད་གུ་རུ་རིན་པོ་ཆེ་ཁོང་རང་ཞལ་བཞེས་གནང་འདུག་ད་ཚེས་པ་10་དེ་ཚོ་ལ་ང་དངོས་སུ་བྱོན་ཡོང་གི་ཡོད། དེ་ཁྱེད་རང་རྣམ་པ་ཚོ་དམིགས་བསལ་གྱི་ཡང་ཚིག་བདུན་གསོལ་འདེབས་དེ་འདྲའི་གི་སྒོ་ནས་གསོལ་བ་བཏབ་སོང་བ་ཡིན་ན་ནི། དེ་ནས་སྤུ་གུ་ངུ་བསྡད་པ་ལ་དེ་ནས་ཨ་མ། དེ་ནས་སེམས་ཀྱིས་མ་བཟོད་ནས་ཡོང་བ་ནང་བཞིན་བྱས་ནས་དེ་ནས། ཨོ་ཚིག་བདུན་གསོལ་འདེབས་ཅིག་དང་ག་དུས་འདོན་པ་ནི་གུ་རུ་རིན་པོ་ཆེ་ཕེབས་ཀྱི་ཡིན། དམིགས་བསལ་དུ་ཡར་ངོའི་ཚེས་པ་10་དེ་ཚོ་ལ་གུ་རུ་རིན་པོ་ཆེ་དེ་ནས། ཨོ་བོད་ལ་དེ་ནས་ཡིན་ནའི་རེད། སྤྱིར་བཏང་འཛམ་བུ་གླིང་ཆ་ཚང་དམིགས་བསལ་དུ་ད་བོད་གངས་ཅན་ལྗོངས་ལ་དེ་ནས་ཞབས་ཀྱིས་བཅགས་ཀྱི་ཡོད། དངོས་སུ་ཕེབས་ཀྱི་ཡོད། དེ་དུས་སྐབས་སུ་ཁྱེད་རང་རྣམ་པ་ཚོས་ད་དེ་གསོལ་འདེབས་གང་ཐུབ་ཐུབ་འདོན་དགོས་ཀྱི་རེད་ཟེར། དེ་གསོལ་འདེབས་འདོན་ཡོང་དུས་སྐབས་སུ་གསོལ་འདེབས་ཐམས་ཅད་ཀྱི་རྩ་བ་དེ་ག་རེ་རེད་ཟེར་ན། དེ་ནས་ད་རྡོ་རྗེ་ཚིག་བདུན་གྱི་གསོལ་འདེབས་དེ་རེད་དོ། དེ་ཡིན་དུས་སྐབས་སུ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེས་མཛད་བཞག་པའི་དེ་ནས་ད། དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེས་མཛད་བཞག་པའི་དེ་ནས་ཚིག་བདུན་བླ་སྒྲུབ། རྡོ་རྗེ་ཚིག་བདུན་བླ་སྒྲུབ་ཀྱི་སྒྲུབ་ཐབས་ལས་ག་རེ་གསུངས་ཡོད་རེད་ཟེར་ན། བདག་ཉིད་གུ་རུ་སྒྲུབ་པའི་ཐབས། དེ་ཀུན་རྩ་བ་ཚིག་བདུན་པོ་གསུངས་འདུག་དེ་ཡིན་དུས་སྐབས་སུ་ད་གུ་རུ་སྒྲུབ་པའི་ཐབས་དེ། གཙོ་བོ་དེ་ག་རེ་རེད་ཟེར་ན་ཚིག་བདུན་དེ་ཡིན། གུ་རུ་སྒྲུབ་ཐབས་ག་ཚོད་མང་ག་ཚོད་ཅིག་ཡོད་ན་ཡང་དེའི་ནང་གི་ད་རྩ་བའམ་ཡང་ན་གཙོ་བོ་དང་ཨ་མ་འདྲ་བོ་དེ་ཚིག་བདུན་གསོལ་འདེབས་དེ་ཡིན་གསུང་གི་ཡོད་རེད། དེ་ཡིན་དུས་སྐབས་སུ་དེ་ནི་ད་དེ་རིང་འདི་ནས་མར་ཚིག་བདུན་གསོལ་འདེབས་ཀྱི་སྐོར་ལ་མདོར་བསྡུས་ཅིག་ཞུ་གི་ཡིན། ད་དེ་ནས་ཚིག་བདུན་གསོལ་འདེབས་ཟེར་དེ་ག་རེ་རེད་རེད་བ། སྤྱིར་བཏང་ང་ཚོ་རྣམས་ཀྱི་རྡོ་རྗེ་ཚིག་བདུན་གྱི་གསོལ་འདེབས་ཟེར་གི་འདུག་རྡོ་རྗེ་ཚིག་བདུན་གྱི་གསོལ་འདེབས་ཟེར། ད་རྡོ་རྗེ་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ནི་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནས་ཆོས་ཉིད་རྡོ་རྗེ་རང་སྒྲས་བསྐུལ་ནས། དེ་ནས་ཁོ་རང་གུ་རུ་རིན་པོ་ཆེ་ཆོས་ཀྱི་དབྱིངས་ལ་མ་གཡོས་བཞིན་དུ་དེ་ནས་ཡང་གཟུགས་སྐུ་དེ་ནས་གཟུགས་ཀྱི་སྐུ་རུ་བཞེངས་པ་དང་། ཡང་དེ་ག་ནང་བཞིན་གྱི་དེ་ནས་བསྐལ་པ་འདི་ཡི་དབང་དུ་བྱས་པ་ན་ལྷོ་ནུབ་འོ་མ་ཅན་གྱི་རྒྱ་མཚོ་རུ། དེ་ནས་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ་རྣམས་ཀྱིས་དེ་ནས་ཚིག་བདུན་གསོལ་འདེབས་ཀྱི་དབྱངས་ཀྱིས་བསྐུལ་ནས་གུ་རུ་རིན་པོ་ཆེ་དེ་ནས་ལྷོ་ནུབ་འོ་མ་ཅན་གྱི་མེ་ཏོག་པདྨའི་སྡོང་བུའི་རྩེ་ནས་སྐུ་འཁྲུངས་པ་ནང་བཞིན་དུ། དེ་ཡིན་དུས་སྐབས་སུ་ད་དེ་འདྲའི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྡོ་རྗེ་ཟེར། ད་རྡོ་རྗེ་ཟེར་དགོས་པའི་རྒྱུ་མཚན་གཅིག་དེ་འདྲའི་ཡིན་ས་རེད། དེ་ནས་ཚིག་བདུན་ཟེར་ཞིག་འདུག་བ། ད་ཚིག་བདུན་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྩ་བའི་ཆ་འདི་ལ་ཚིག་བདུན་ཡོད་རེད་བ། ཚིག་བདུན་ཟེར་གི་འདུག་བ། ད་རྩ་བའི་ཆ་ནས། དེ་ནས་ཧཱུྃ་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་འཁོར་དུ་མཁའ་འགྲོ་མང་པོས། ཁྱེད་ཀྱི་རྗེས་སུ་བདག་སྒྲུབ། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། བར་དུ་དེ་ནས་ཚིག་རྐང་བདུན་འདུག་བ། འོ་དེ་གི་རྒྱུ་མཚན་ལ་བལྟས་ན་ཡང་ཚིག་བདུན་ཟེར། འགྲེལ་བཤད་བརྒྱབ་ན་འགྲིག་གི་ཡོད་ས་རེད། དེ་ཚིག་བདུན་འདུག་འོ་དེ་ནས་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་མཐའ་མ་དེ་ནས། ད་སྙིང་པོ་འདྲ་བོ་དེ་ཡང་དེ་ནས་ཅིག་མ་བརྩིས་དབང་དུ་བཏང་ན་ཚིག་བདུན་ཡོད་ཙང་དེ་ལ་རྡོ་རྗེ་ཚིག་བདུན་ཟེར། ཚིག་བདུན་གྱི་འགྲེལ་བཤད་དེ་འདྲའི་བརྒྱབ་ན་འགྲིག་གི་ཡོད་ས་རེད། ཡང་ཅིག་ཁོ་རང་དེ་འདྲ་ཚིག་རྐང་རེ་རེ་ནང་ལ་ཡང་ཚེག་ཁྱིམ་ཟེར་དགོས་རེད། ག་རེ་ཟེར་དགོས། ད་ཚེག་བར་ཟེར་དགོས་རེད། དེ་འདྲའི་ཚིག་བདུན་བདུན་སླེབས་ཡོད་དོ། དཔེར་ན་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཟེར་ན་ཡང་ཁོ་རང་དེ་རེ་རེ་ལ་ཡང་ཚིག་གི་ག་རེ་ཚེག་བར་བདུན་བདུན་ཡོང་གི་འདུག་བ། འོ་དེའི་རྒྱུ་མཚན་ལ་བརྟེན་ནས་ཡང་དེ་འདྲའི་ཅིག་ཡང་ཚིག་བདུན་ཟེར་ཏེ་དེ་འདྲའི་འགྲེལ་བཤད་གནང་ན་ཡང་འགྲིག་གི་ཡོད་ས་རེད། དེ་ཡིན་དུས་སྐབས་སུ་དེ་རྡོ་རྗེ་ཚིག་བདུན་གྱི་གསོལ་འདེབས་ཟེར། ད་གུ་རུ་རིན་པོ་ཆེ་གི་གསོལ་འདེབས་ཡོད་དོ་ཅོག་གི་ནང་ནས་ད་བྱིན་རླབས་ཆེ་ཤོས་འདི་རྡོ་རྗེ་ཚིག་བདུན་གྱི་གསོལ་འདེབས་འདི་ཡིན་གསུངས་ཡོད་རེད། ད་དེ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། ད་སྤྱིར་བཏང་གི་དེ་ཡིན་པའི་རྒྱུ་མཚན་གྱི་ལུང་དེ་འདྲ་མང་པོ་ཡོད་པ་རེད། དེའི་ནང་ནས་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་རེད་བ། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་མཛད་བཞག་པའི་ཚིག་བདུན་གསོལ་འདེབས་སྒྲུབ་ཐབས་ཅིག་ཡོད་རེད་བ། འོ་ཚིག་བདུན་གྱི་སྒྲུབ་ཐབས། རྡོ་རྗེ་ཚིག་བདུན་གསོལ་འདེབས་ཀྱི་སྒྲུབ་ཐབས་དེའི་ནང་ག་རེ་གསུངས་ཡོད་ཟེར་ན། འོ་དེ་ནས་བདག་ཉིད་གུ་རུ་སྒྲུབ་པའི་ཐབས། དེ་ཀུན་རྩ་བ་ཚིག་བདུན་པ། གཞིའི་རྣམ་ཤེས་ཚོགས་བདུན་པོ། ལམ་བདུན་དེ་ནས་བྱང་ཆུབ་ཡན་ལག་བདུན་ཟེར་བ། དོན་དམ་དཀོར་བདུན་འབྲས་བུར་རྫོགས། དེ་ལྟར་རྡོ་རྗེའི་སྒྲ་དབྱངས་འདིས། བསྐུལ་བ་ཙམ་གྱིས་པདྨ་བདག། དབང་མེད་བྱོན་ནས་བྱིན་གྱིས་རློབས་གསུངས་འདུག་འོ་དེ་རེད་ད། དེ་འདི་སྐབས་སུ་ད་རྡོ་རྗེ་ཚིག་བདུན་ཡོད་པ་དེ་དེ་ནས་ད། བྱིན་རླབས་དཔེ་མི་སྲིད་ཆེན་པོ་ཡིན་ཟེར། གུ་རུ་རིན་པོ་ཆེ་སྒྲུབ་ཐབས་མང་པོ་ཡོད་པའི་ནང་ནས་རྩ་བ་འདྲ་བོ་དེ་ད་ལྟ་ཚིག་བདུན་གསོལ་འདེབས་དེ་ཡིན་ཟེར། ད་ཚིག་བདུན་ཡོང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་གཞི་ཡི་དུས་སུ་རྣམ་ཤེས་ཚོགས་བདུན་པོ་དེ། དེ་ལམ་གྱི་དུས་སུ་དེ་བྱང་ཆུབ་ཀྱི་ཡན་ལག་བདུན་མཚོན་པ། དེ་འབྲས་བུའི་དོན་དུ་དུས་སུ་དེ་ནས་དོན་དམ་དཀོར་བདུན་ལ་སོགས་པ། འོ་དེ་འདྲའི་མཚོན་བྱེད་ཀྱི་དེ་ནི་རྡོ་རྗེ་ཚིག་བདུན་ཟེར། འོ། ད་དེ་ནི་རྡོ་རྗེ་ཚིག་བདུན་གྱི་གསོལ་འདེབས་དེ། ཚིག་བདུན་གསོལ་འདེབས་དེའི་བྱུང་རིམ་འདྲ་བོ་ཅིག་ཞུས་པ་ཡིན་ན། འོ་དེ་ནས་ད་སྤྱིར་བཏང་དེ་ཆོས་ཉིད་རྡོ་རྗེ་རང་སྒྲ་ཡིན་གསུང་གི་འདུག་ཆོས་ཉིད་རྡོ་རྗེ་རང་སྒྲ་ཟེར་དུས་སྐབས་སུ་སུས་ཀྱང་མ་བྱས་པ། སུས་ཀྱང་མ་བྲིས་པ། སུས་ཀྱང་བཟོས་པ་མ་ཡིན་པ། བརྩམས་པ་མ་ཡིན་པ། སུས་ཀྱང་བཤད་པ་མ་ཡིན་པ། དེ་ནས་སངས་རྒྱས་ཀྱི་ཐུགས་རྗེ་བྱིན་རླབས་དང་སེམས་ཅན་གྱི་གདུལ་བྱ། དེ་ནས་གདུལ་བྱ་སེམས་ཅན་གྱི་དེ་ནས་ལས་དང་སྐལ་བ་བསོད་ནམས་དེ་ཚོ་ཚོགས་ཡོང་དུས་སྐབས་སུ་རང་བཞིན་ཉིད་དུ་བྱུང་བ་ཟེར། འོ་དེ་འདྲའི་གསུང་གི་ཡོད་ས་རེད། གཅིག་དེ་རེད་དོ། དེ་གཉིས་སུ་དེ་ནས་གུ་རུ་རིན་པོ་ཆེ་སྐུ་འཁྲུངས་པའི་དུས་ཚོད་ད་ལྷོ་ནུབ་འོ་མ་ཅན་གྱི་མཚོ་ཟེར་གི་རེད། ལྷོ་ནུབ་འོ་མ་ཅན་གྱི་རྒྱ་མཚོ་ཡང་ཟེར་གི་ཡོད་རེད། དེ་ལ་དྷ་ན་ཀོ་ཤའི་མཚོ་ཡང་ཟེར་གི་ཡོད་རེད། དེ་ནས་འོ་དེའི་སྐབས་སུ་དེ་ནས་མཚོ་གླིང་གི་ད་དེ་མཚོ་ཡི་འགྲམ་ན་བཞུགས་ཡོང་གི་མཚོ་གླིང་གི་མཁའ་འགྲོ་མ་རྣམས་ཀྱིས་དེ་ནས་རྡོ་རྗེ་ཚིག་བདུན་གྱི་གསོལ་འདེབས་དེ་དབྱངས་དང་བཅས་པའི་སྒོ་ནས་བསྐུལ་ཡོང་དུས་སྐབས་སུ་དེ་གུ་རུ་རིན་པོ་ཆེ་མེ་ཏོག་པདྨའི་སྡོང་བུའི་རྩེ་ནས་དེ་ནས་སྐུ་འཁྲུངས་པ་རེད་བ། བདག་ཅག་རྣམས་ཀྱི་མགོན་དང་སྐྱབས་དང་དཔུང་གཉེན་དམ་པ་ལ་ཕེབས་པ་རེད་བ། འོ་དེ་ཡིན་དུས་མཚོ་གླིང་གི་མཁའ་འགྲོ་མ་རྣམས་ཀྱིས་དེ་ནས་འོ་དེ་འདྲའི་གསུང་ཡོང་དུས་གསུང་བ་རེད། དེ་འདྲའི་གསུང་གི་འདུག་བ། དེ་ནས། དེ་ནས་ད་གསུམ་པའི་དབང་དུ་བྱས་པ་ཡིན་ན་ཤྲཱི་ནཱ་ལེནྡྲ་ཟེར་བ། ད་ནང་པའི་གདན་ས་ཆེན་པོ། དེ་ནས་གཙུག་ལག་ཁང་ཆེན་པོ་དཔལ་ནཱ་ལེནྡྲ། ད་ཁ་ཤས་ནཱ་ལེནྡྲ་ཟེར་འདུག་ཁ་ཤས་རྡོ་རྗེ་གདན་ཡང་ཟེར་འདུག་གང་ལྟར་ལོ་རྒྱུས་ཁ་ཤས་ཏོག་ཏོག་ཙམ་མ་འདྲ་བ་དེ་འདྲ་ཡོང་གི་འདུག་འོ་དེ་གང་ལྟར་དེ་ནས་ད་ཤྲཱི་ནཱ་ལེནྡྲ་ཡིན་ན་རེད། རྡོ་རྗེ་གདན་ཡིན་ན་རེད། ད་དེ་ལ་ཅིག་མུ་སྟེགས་པའི་རྩོད་པ་ཆེན་པོ་བྱུང་འདུག་མུ་སྟེགས་པའི་སྟོན་པ་དེ་ཚོ་སླེབས་ནས་ད་རྩོད་པ་རྩོད་ཀྱི་ཡིན་ཟེར། དེ་འདྲས་ཅིག་གི་ད་དཔེ་མི་ཚེ་རྩོད་པ་རྩོད་ཡ་ཡིན་པའི་དེ་འདྲས་ཅིག་གི་ལས་འགུལ་ད་དེ་འདྲས་ཆེན་པོ་ཅིག་བྱུང་ཡོང་དུས་སྐབས་སུ། དེ་ནས་ནང་པའི་པཎྜི་ཏ་མང་ཆེ་བ་སེམས་ཁྲལ་བྱུང་འདུག་ད་མུ་སྟེགས་ཀྱི་དེ་འདྲས་ཅིག་རྩོད་པ་ཆེན་པོ་བྱུང་ན་ང་ཚོས་ཅིག་ད་རྩོད་པ་རྩོད་ན་ད་ཕལ་ཆེར་ཐུབ་སྲིད་ཀྱི་རེད་དེ། ཡིན་ན་ཡང་ད་མུ་སྟེགས་པ་དེ་ཚོ་ངན་སྔགས་ཅན་དང་ད་དེ་འདྲ་མཐུ་ནུས་པ་ཅན་ཤ་སྟག་རེད། དེ་འདྲ་བྱས་སོང་ན་དེ་ང་ཚོ་ཅིག་དེ་འདྲ་ཁོང་ཚོ་གི་ངན་སྔགས་འདྲ་མཐུ་འདྲ་བོ་བྱུང་སོང་བ་ཡིན་ན་ང་ཚོ་དེ་ནས་བརླག་ཁག་གི་མ་རེད་ཟེར། ད་མང་ཆེ་པཎྜི་ཏ་མང་ཆེ་ཐུགས་ཁྲལ་འདྲ་བོ་དེ་འདྲའི་ངང་ལ་བཞུགས་ཡོད་དུས་སྐབས་སུ། དེ་ཉི་མ་གཅིག་མཚན་མོ་རྨི་ལམ་ལ་པཎྜི་ཏ་མང་ཆེ་རྨི་ལམ་གཅིག་པ་ཅིག་རྨིས་རེད། རྨི་ལམ་དེའི་ནང་ག་རེ་རེ་ཅིག་བྱུང་རེད་ཟེར་ན། མཁའ་འགྲོ་མ་ཞི་བ་མཆོག་ཕེབས་ནས་རེད་བ། འོ་དེ་ནས་ཁྱེད་རང་ཚོ་མུ་སྟེགས་ག་བ་ཐུབ་ཀྱི་རེད་ཟེར་བ། ཁྱེད་རང་ཚོ་མུ་སྟེགས་ཚར་གཅོད་ཐུབ་ཀྱི་མ་རེད། དེ་ཡིན་དུས་སྐབས་སུ་ང་ཡི་མིང་པོ་གདན་འདྲེན་ཞུས། ང་ཡི་མིང་པོ་དེ་ནས་རྡོ་རྗེ་ཐོད་ཕྲེང་རྩལ་རེད་བ། ང་ཡི་མིང་པོ་རྡོ་རྗེ་ཐོད་ཕྲེང་རྩལ་ད་ལྟ་ག་བ་བཞུགས་ཡོད་རེད་ཟེར་ན། དེ་ནས་དུར་ཁྲོད་མུན་པའི་གླིང་། འོ་དུར་ཁྲོད་མུན་པའི་གླིང་ན་བཞུགས་ཡོད་པ་རེད། དེ་ཁ་ཤས་དུར་ཁྲོད་སོ་ས་གླིང་ཟེར་འདུག་ང་ཡི་མིང་པོ་པདྨ་བཛྲ་དུར་ཁྲོད་སོ་ས་གླིང་ན་བཞུགས་ཡོད་རེད་གསུངས་རེད་ཟེར་འདུག་རྣམ་ཐར་ལོ་རྒྱུས་ཁ་ཤས་ནང་། ཁ་ཤས་ནང་ནས་ང་ཡི་མིང་པོ་ག་རེ་ཟེར་ན། རྡོ་རྗེ་ཐོད་ཕྲེང་རྩལ་དུར་ཁྲོད་མུན་པའི་གླིང་ན་བཞུགས་ཡོད་རེད། དེ་ཡིན་དུས་སྐབས་སུ་ཁྱེད་ཚོ་ཁོང་གདན་འདྲེན་ཞུས་ན་མ་གཏོགས་བརླག་ཁག་གི་མ་རེད་ལུང་བསྟན་གནང་འདུག་དེ་ནས་པཎྜི་ཏ་རྣམས་ཀྱིས་ད་དུར་ཁྲོད་མུན་པའི་གླིང་ག་དཔེ་མི་ཚེ་ཐག་རིང་པོ་རེད། དེ་ནས་ས་ཆ་འགྲོ་ཡ་ཡང་དཀའ་ལས་ཁག་པོ་ཞེ་དྲག་རེད། ཞེད་སྣང་ཚ་བོ་རེད། དེ་ང་ཚོ་དེ་འགྲོ་གི་མ་རེད་བ་ཟེར། དེ་འདྲེན་ཐུབ་ཀྱི་མ་རེད་བ། དེ་ག་རེ་བྱེད་དགོས་རེད་ཟེར་ཡ་ཞུས་ཡོང་དུས་སྐབས་སུ། དེ་མཁའ་འགྲོ་མ་རྣམས་ཀྱིས་འོ་ད་ཁྱེད་རང་ཚོ་སེམས་ཁྲལ་དགོས་མ་རེད། སང་ཉིན་ཁྱེད་རང་ཚོ་ཚེས་པ་10་ཡི་ཉིན་མོ་ལ་རེད་བ། ཚང་མ་ཡར་ཚོགས་རེད་བ། དེ་ནས་དགེ་འདུན་པ་ཚང་མ་ཚོགས། དེ་ནས་མཆོད་པ་བཤམས། དེ་ནས་ཚིག་བདུན་གསོལ་འདེབས་འོ་འདི་མར་ཐོན་ཤོག་ཟེར་བ། མི་དེ་ནས་ཚང་མ་མར་ཐོན་ཤོག་དེ་ནས་མར་ཐོན་སོང་བ་ན་གུ་རུ་རིན་པོ་ཆེ་ཁོང་རང་དེ་ནས་ག་རེ་ད་ཁོང་རང་རང་བཞིན་གྱིས་ཕེབས་ཡོང་གི་རེད། དེ་འདྲའི་ལུང་བསྟན་གནང་འདུག་བ། དེའི་ལུང་བསྟན་དེ་གནང་ཡོང་དུས་ཀ་ད་པཎྜི་ཏ་ཚང་མ་ཧང་སངས་ནས་རེད་བ། ད་སང་ཉིན་སང་ཉིན་ཡར་འཛོམས་ཡོང་དུས་པཎྜི་ཏ་ཚང་མ་གཅིག་གིས་དེ་འདྲའི་ལུང་བསྟན་བྱུང་ཟེར། གཉིས་ཀྱིས་དེ་འདྲའི་ལུང་། གསུམ་གྱིས་དེ་འདྲའི་ལུང་བསྟན་བྱུང་ཟེར་བ། དེ་ཚང་མ་གཅིག་པ་ཆགས་ཡོང་དུས་སྐབས་སུ་དེ་ནས་ད་ཁོང་རང་ཚོ་ངོ་མཚར་སྐྱེས། དེ་ནས་དཔེ་མི་ཚེ་དད་པ་སྐྱེས་བྱས། དེ་ནས་ད་ཚེས་པ་10་ཡི་ཉིན་མོ་གཅིག་ལ་དེ་ཆ་ཚང་བྱས། དེ་ནས་འཛོམས་རེད་བ། ལྷ་ཁང་ནང་འཛོམས། མཆོད་པ་བཤམས། དེ་ནས་ཚང་མ་ཚིག་བདུན་གསོལ་འདེབས་དེ་དབྱངས་ཀྱིས་དབྱངས་དང་བཅས་པའི་སྒོ་ནས་དེ་ནས་ཅིག་སྐྱོར་ཡོང་དུས་སྐབས་སུ། དེ་ནས་གུ་རུ་རིན་པོ་ཆེ་དེ་ག་རང་ནམ་མཁའ་དེ་མར་བྱ་རྒོད་བབས་པ་ནང་བཞིན་གྱི་དེ་ནཱ་ལེནྡྲ་ལ་ཕེབས་འདུག་ཕེབས་ཡོང་དུས་སྐབས་སུ་དེ་ནས་མུ་སྟེགས་སྟོན་པ་དེ་ཚོ་ཚང་མ་རྩོད་པའི་གི་ཚར་བཅད་རེད་བ། རྩོད་པའི་ཚར་བཅད་ཡོང་དུས་སྐབས་སུ་དེ་མུ་སྟེགས་དེ་ཚོ་ག་རེ་བྱས་རེད་ཟེར་ན། ད་རྩོད་པ་ད་ཁྱེད་ཚོ་ཐུབ་སོང་སྟེ། ཡིན་ན་ཁྱོད་ཉི་མ་བདུན་མ་གཏོགས་བསྡད་ཐུབ་མ་རེད་ཟེར། གསོན་པོ་ལ་ཤི་འགྲོ་གི་རེད་ཟེར། ང་ཚོ་མཐུ་རྒྱག་ཡིན་ཟེར། དེ་མུ་སྟེགས་དེ་ཚོ་ཕ་གི་ནས་ད་དེ་ངན་སྔགས་གྲུབ་པར་འགྲོ་འདུག་ངན་སྔགས་གྲུབ་ཏུ་འགྲོ་ཡོང་དུས་སྐབས་སུ་དེ་གུ་རུ་རིན་པོ་ཆེ་དེ་མཁའ་འགྲོ་བདུད་འདུལ་དྲག་མོ་ལ་རེད་བ། མཁའ་འགྲོ་སེང་གེ་གདོང་མ་ཅན་ལ་དེ་ནས་ད་མུ་སྟེགས་ཀྱི་ངན་སྔགས་བཟློག་པའི་དེ་ནས་ད་མན་ངག་ཟབ་མོ་ཞིག་གནང་རོགས་བྱེད་གསུངས་ཡོང་དུས་སྐབས་སུ། དེ་མཁའ་འགྲོ་མ་བདུད་འདུལ་དྲག་མོ་གིས་ག་རེ་གནང་རེད་ཟེར་ན། དེ་ནས་ད་མུ་སྟེགས་ཀྱི་མན་ངག་བཟློག་པའི་དེ་ནས་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་མུ་སྟེགས་པའི་ངན་སྔགས་བཟློག་ཡས་ཀྱི་དེ་ནས་མན་ངག་ཟབ་མོ་གནང་སྟེ། གུ་རུ་རིན་པོ་ཆེ་དེ་མན་ངག་དེ་ལ་བརྟེན་ནས་དེ་ནམ་མཁའ་ནས་ཐོག་བབས་ནས་རེད་བ། ཐོག་བབས་ནས་དེ་ནས་མུ་སྟེགས་སྟོན་པ་དེ་ཚོ་མཚམས་ཁང་ཚང་མ་གཏོར་ནས་རེད་བ། མུ་སྟེགས་སྟོན་པ་འཁོར་དང་བཅས་པ་དེ་ནས་མེད་པ་བཏང་རེད་བ། དེ་ནས་ཚར་བཅད་རེད་བ། དེ་ཡིན་དུས་སྐབས་སུ་དེ་ནས་ང་ཚོ་ཇི་ལྟར་ཁོ་རང་གི་ག་རེ་ཟེར་དགོས་རེད། དེ་ནས་གསོལ་འདེབས་ལེའུ་བདུན་མའི་ནང་ན་ཡང་དེ་ནས། མུ་སྟེགས་སྟོན་པ་ལྔ་གི་རྩོད་པ་བཟློག་ངན་སྔགས་བདག་པོ་མུ་སྟེགས་ཐོག་གི་དགྲ། འཕགས་པ་སེང་གེ་སྒྲ་སྒྲོགས་ལ་གསོལ་བ་འདེབས་གསུངས་པ་རེད་བ། དེ་ཡིན་དུས་སྐབས་སུ་གུ་རུ་རིན་པོ་ཆེ་ད་དེའི་སྐབས་སུ་དེ་ནས་ཡང་མཁའ་འགྲོ་མ་དེ་ཚོས་ལུང་བསྟན་གནང་བ་ནང་བཞིན་བྱས་ནས་ནཱ་ལེནྡྲ་ཡི་དེ་ནས་པཎྜི་ཏ་ཁོང་རྣམ་པས་ཀྱང་རྡོ་རྗེ་ཚིག་བདུན་གྱི་གསོལ་འདེབས་ཀྱི་དབྱངས་ཀྱིས་བསྐུལ་ཡོང་དུས་སྐབས་དེ་གུ་རུ་རིན་པོ་ཆེ་ཕེབས་པ་རེད་བ། འོ་དེ་འདྲ་ཅིག་རེད། དེ་ཡང་ད་ལྟ་བོད་གངས་ཅན་ལྗོངས་སུ་བྱུང་བ་དེ་ད་རྩ་བའི་ཆ་ནས་བོད་གངས་ཅན་ལྗོངས་སུ་གུ་རུ་རིན་པོ་ཆེ་ཡི་སློབ་མ་རྗེ་འབངས་25་ལ་སོགས་མང་པོ་ཡོད་རེད། དེ་ཚོ་ཆ་ཚང་ལ་གུ་རུ་རིན་པོ་ཆེ་ཡིས་ད་དེ་འདྲའི་ཚིག་བདུན་གསོལ་འདེབས་དེ་གསུངས་ཡོད་རེད་བ་ཡ། ཡིན་ན་ཡང་ད་ཕྱིས་སུ་དེ་ནས་ཚིག་བདུན་གསོལ་འདེབས་འདི་ད་ང་ཚོ་ད་ལྟ་རྡོ་རྗེ་ཚིག་བདུན་གྱི་གསོལ་འདེབས་དེ་གཙོ་བོ་དེ་ག་བ་ནས་བྱུང་རེད་ཟེར། ཐོག་མར་འདྲ་བོ་ཅིག་ད་དེ་ག་བ་ནས་བྱུང་རེད་ཟེར་ན། དེ་ནས་ད་གུ་རུ་ཆོས་དབང་གི་རེད་བ། གཏེར་སྟོན་རྒྱལ་པོ་གཉིས་ཡོད་པའི་ནང་ནས་གཏེར་སྟོན་རྒྱལ་པོ་གཉིས་པ་གུ་རུ་ཆོས་དབང་གི་བླ་མ་གསང་འདུས་ཀྱི་ནང་ནས་བྱུང་བ་རེད་བ། ཚིག་བདུན་གསོལ་འདེབས་ཟེར་ཏེ་འོང་གི་ཡོད་དེ། གཙོ་བོ་དེ་ད་སྤྱིར་བཏང་བོད་དུ་གུ་རུ་རིན་པོ་ཆེ་གི་རྗེ་འབངས་25་དང་དེ་ཚོ་ཚང་མ་ལ་གནང་ཡོད་པ་རེད། ཚང་མས་མཁྱེན་གྱི་ཡོད་རེད། ཡིན་ན་ཡང་དེ་ནས་བར་སྐབས་ཅིག་ལ་ཡང་དེ་འདྲའི་ཅིག་ཡང་ཅིག་ཞེ་དྲག་ཅིག་དེ་འདྲའི་ཤུགས་ཆེན་པོ་འདྲ་བོ་ཅིག་ཞེ་དྲག་ཅིག་དར་རྒྱས་འདྲ་བོ་ཅིག་ཡོད་ས་མ་རེད། ཡིན་ན་ཡང་དེ་ནས་གུ་རུ་ཆོས་དབང་གི་བླ་མ་གསང་འདུས་ནང་ནས་དེ་ནས་བྱོན་པ་རེད་བ། གུ་རུ་ཆོས་དབང་གི་བླ་མ་གསང་འདུས་ཀྱི་གཏེར་ཁ་ནང་ནས་ཚིག་བདུན་གསོལ་འདེབས་དེ་བྱུང་བ་རེད། དེའི་རྗེས་ལ་དེ་གཏེར་སྟོན་མང་ཆེ་བ་ཅིག་གི་ད་གཏེར་གྱི་ནང་ནས་དེ་ཚིག་བདུན་གསོལ་འདེབས་དེ་ཡོད་དེ་རེད། དེ་འདི་སྐབས་སུ་དེ་ནས་ཚིག་བདུན་གསོལ་འདེབས་དེ་དེ་ནས་ད་གཏེར་སྟོན་མང་ཆེ་བ་ཅིག་གི་གཏེར་ཆོས་ནང་ཡོང་གི་འདུག་བ། དཔེར་ན་རིག་འཛིན་འཇིགས་མེད་གླིང་པའི་དེ་ནས་ད་བླ་མ་རིག་འཛིན་འདུས་པ་དེ་འདྲའི་ནང་ན་ཡང་ཡོང་གི་འདུག་བ། དེ་ག་ནང་བཞིན་གྱི་རིག་འཛིན་འཇའ་ཚོན་སྙིང་པོའི་དེ་ནས་དཀོན་མཆོག་སྤྱི་འདུས་ཀྱི་ནང་གུ་རུ་ཞི་བའི་སྒྲུབ་ཐབས་ནང་དེ་ནང་སྤྱན་འདྲེན་ནང་ལ་ཡོང་གི་འདུག་བ། དེ་ཡིན་དུས་སྐབས་སུ་ཕྱིས་ཀྱི་གཏེར་སྟོན་མང་ཆེ་བ་ཅིག་གི་གཏེར་ཆོས་ནང་ཚིག་བདུན་གསོལ་འདེབས་དེ་ཡོང་བསྡད་ཀྱི་ཡོད་རེད། དེ་ནས་ད་ཅིག་སྐོར་སྤྱི་དང་གཏེར་ཆོས་ནང་ནས་ཐོག་མར་འདྲ་བོ་དེ་གུ་རུ་ཆོས་དབང་གི་དེ་ནས་གཏེར་ཆོས་བླ་མ་གསང་འདུས་དེ་གུ་རུ་རིན་པོ་ཆེ་སྒྲུབ་ཐབས་བླ་མའི་སྒྲུབ་ཐབས་བླ་མ་གསང་འདུས་ཞུ་བ་ཅིག་ཡོད་བ། འོ་དེའི་ནང་དུ་བྱུང་བ་རེད་དོ། དེའི་རྗེས་ལ་དེ་ནས་གཏེར་སྟོན་མང་ཆེ་བ་ཞིག་གི་གཏེར་ཆོས་ནང་ལ་ཡོང་བསྡད་མཁན་དེ་འདྲ་ཞིག་རེད་འདུག་ཞུ་ཡས་ཡིན། འོ་དེ་གུ་ད་སྤྱི་བཏང་གི་བྱུང་རིམ་འདྲ་བོ་ཞུས་པ་ཡིན་ན་འོ་དེ་འདྲ་ཞིག་རེད་འདུག་ཞུ་ཡས་ཡིན།